99། བདེན་དོན་གྱི་འཐབ་རྩོད་དང་བཟང་སྤྱོད་ཀྱི་མི་ཚེ། ཡར་རྒྱས་རྒྱ་མིར་དགོས་པ་ཇི་བཞིན་ང་ཚོ་བོད་པར་ཡང་དགོས་པ་ཡིན། རྒྱུ་མཚན་ནི། རྒྱ་མི་རྣམས་སྡུག་བསྔལ་མི་འདོད་ཅིང་བདེ་བ་འདོད་པ་ལྟར། ང་ཚོ་བོད་པ་ཡང་དེ་དང་གཅིག་མཚུངས་ཡིན་པས། ང་རང་ཚོར་ཐོབ་ཐང་འདྲ་མཉམ་དགོས་པ་ཡིན། ལོ་རྒྱུས་ཐོག་ནས་བཤད་ན། རྒྱ་མིར་རྒྱ་ཡིག་ཡོད་པ་དང་། བོད་པར་བོད་ཡིག་ཡོད། བོད་ཡིག་འདི་རྒྱ་ཡིག་ལས་ཚད་མཐོ་བ་ལས་དམའ་བ་མེད། ང་ཚོ་བོད་པ་རིག་གཞུང་ཡོད་པའི་མི་རིགས་ཤིག་དང་། འཛམ་གླིང་ཐོག་མཐོང་དང་ཆ་འཇོག་ཡོད་པའི་མི་རིགས་ཤིག་ཡིན། དེར་བརྟེན་ང་ཚོ་བོད་མི་རིགས་ཀྱི་བདེ་སྡུག་ལས་དབང་རྒྱ་མིས་གང་བྱས་དེའི་ཐོག་འགྲོ་མི་ཐུབ་ལ། འགྲོ་དགོས་དོན་ཡང་མེད། ང་ཚོར་ང་རང་ཚོའི་ཐོབ་ཐང་ཞིག་ཡོད་པ་འདི་ད་བར་ང་ཚོས་རྩོད་ཀྱི་ཡོད་ལ། ད་དུང་མུ་མཐུད་རྩོད་རྒྱུ་ཡིན། དེ་ཡང་འོས་ཤིང་འཚམས་པ་ཞིག་དང་གཉིས་ཕན་གྱི་གནས་ཚུལ་ཞིག་བྱུང་ན་ང་ཚོས་བསམ་བློ་གཏོང་ཆོག་རྒྱུ་དང་། དེ་ལྟར་མ་བྱུང་ན་ང་རང་ཚོའི་འཐབ་རྩོད་དེ་རང་རྒྱལ་གཞན་ཕམ་གྱི་གནས་ཚུལ་མིན་པར། རང་གི་ཐོབ་ཐང་རྩོད་པའི་བདེན་དོན་གྱི་འཐབ་རྩོད་ཅིག་ཡིན། བདེན་དོན་ལ་འཕྲལ་གང་དཔུང་སྟོབས་ཀྱི་ནུས་པ་ལྟ་བུ་མེད་ཀྱང་ཡུན་བསྲིང་སྐབས་འདི་ལ་ནུས་པ་ཆེན་པོ་ཞིག་ཡོད་པར་བརྟེན། ང་རང་ཚོས་ག་དུས་ཡིན་ཀྱང་རྫུན་དང་ཧམ་པ་ཤོད་དགོས་དོན་མེད། ཕ་རོལ་ཕྱོགས་ལ་དཔུང་སྟོབས་ཆེན་པོ་ཡོད་ཀྱང་བདེན་པ་མེད་པར་བརྟེན། ག་དུས་ཡིན་ཀྱང་ཧམ་རྫུན་ཤོད་པ་དང་འཁྱོག་བཤད་བྱེད་དགོས་ཀྱི་ཡོད། དེ་ལྟར་བྱས་ནས་ཁུངས་འཁྱོལ་ཐབས་མེད། བོད་སྤྱི་པའི་དོན་དག་ལ་ཆ་བཞག་ན། ཚང་མ་སེམས་ཤུགས་ཡག་པོ་ཡོད་མུས་བཞིན་ཧུར་ཐག་བྱེད་དགོས། ལྷག་པར་བོད་ཀྱི་རིག་གཞུང་དང་ཡ་རབས་བཟང་པོའི་གོམས་སྲོལ་རྣམས་ནི། ང་རང་ཚོ་བོད་མི་རིགས་ཀྱི་ཁྱད་ནོར་ཡིན་པས་དེ་དག་སྤྱི་ཚོགས་ནང་རིམ་པས་ཉམས་བརླག་སོང་ན་ཧ་ཅང་ཕངས་པོ་ཡིན། དེ་ལུགས་རྒན་རབས་ཚོས་གཙོ་འགན་འཁུར་ཏེ། ཁྱིམ་ཚང་སོ་སོ་དང་སྤྱི་ཚོགས་ཁྱོན་ཡོངས་ནས་ཡ་རབས་ཀྱི་གོམས་སྲོལ་འདིར་རང་གི་སྲོག་ལྟར་གཅེས་འཛིན་བདག་སྐྱོང་བྱ་རྒྱུ་གལ་ཆེན་པོ་ཡིན། འཕྲལ་གང་ལྟོ་གོས་ཀྱི་དོན་ལ་བལ་གོས་ཀྱིས་མཚོན་པའི་ཚོང་གོས་ལས་རིགས་འདྲ་མིན་བྱེད་སྐབས། ཡ་རབས་བཟང་པོའི་གོམས་སྲོལ་དང་མ་འགལ་བ་བྱེད་དགོས་ལ། མ་རབས་ཀྱི་བྱ་སྤྱོད་ལ་བརྟེན་ནས་ཕྱུག་པོ་ཆགས་པར་མིག་དཔེ་ལྟ་རྒྱུ་མེད། མ་རབས་དང་མགོ་བདེ་དྲན་འཕྲུལ་བྱས་ནས་བྱུང་བའི་དངུལ་དེ་དག་བེད་སྤྱོད་བྱེད་སྐབས་སྐྱིད་པོ་མེད་ལ། མཐའ་མ་རང་ཉིད་འཆི་རྒྱུ་ཡིན་ཅིང་། སྐབས་དེར་འགྱོད་པ་སྐྱེས་ཀྱང་ཕྱིས་དྲགས་པ་ཡིན། མ་ཤི་གསོན་པའི་རིང་ལ་རྒྱུ་འབྲས་དཔང་འཕེར་གྱི་ལས་ཀ་བྱས་ན། འཆི་ཁར་འགྱོད་པ་མེད་པ་ཞིག་ཡོང་རྒྱུ་ཡིན། མི་ཚེ་ཡ་རབས་ཀྱི་ཐོག་ནས་སྐྱེལ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། བོད་མི་རིགས་ཀྱི་ངོས་ནས་བཤད་ན། ང་ཚོར་འཛམ་གླིང་ཐོག་མཐོང་དང་ཆ་འཇོག་ཡོད་པ་འདི་ཡ་རབས་སྤྱོད་བཟང་ལ་བརྟེན་ནས་བྱུང་བ་ཡིན། ད་དུང་ཡང་ཚང་མས་བོད་མི་རིགས་ཀྱི་ཆེ་མཐོང་མ་བརླག་པའི་ཆེད་དུ་མི་བཟང་པོ་ཡ་རབས་ཤིག་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། སྤྱི་ལོ་1999་ཟླ་བ་3་པའི་ཚེས་25་ཉིན་སུ་ཇཱ་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་བསྩལ་བའི་བཀའ་སློབ། 100་ཐམ་པ། ཆོས་རིག་གི་དགོས་མཁོ་དང་བོད་འབངས་ཀྱི་ལས་འགན། ང་རང་ཚོ་བོད་མི་བཙན་བྱོལ་བ་འདི་དག་ལ་ལས་འགན་ཆེན་པོ་ཞིག་འཁྲིད་ནས་བསྡད་ཡོད། བོད་སྤྱི་པའི་དོན་དག་གི་ལས་འགན་ཞིག་སྒྲུབ་དགོས་ཀྱི་ཡོད། བོད་མི་རིགས་ཟེར་བ་འདི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་རྩ་བ་འཛིན་མཁན་གྱི་མི་རིགས་ཤིག་ཡིན་པ་དེ། འཛམ་བུ་གླིང་འདིའི་སྒང་ནས་ཧ་ལམ་ནག་བསུབ་འགྲོ་ཉེན་གྱི་དུས་ཚོད་གཉན་འཕྲང་འདི་ལྟ་བུ་ཞིག་ལ་སླེབས་ཡོད་པ་དང་། ང་རང་ཚོའི་ཆོས་དང་རིག་གཞུང་སྙིང་ཁུངས་འདི་དེང་སང་གི་དུས་སྐབས་ལ་ཕན་ཐོགས་ཡོད་པ་དང་། འབྲེལ་བ་ཡོད་པའི་ཆོས་དང་རིག་གཞུང་གལ་ཆེན་པོ་ཞིག་འཛམ་བུ་གླིང་འདིའི་སྒང་ནས་མིང་མེད་ཤུལ་མེད་འགྲོ་རྒྱུའི་མཚམས་ལ་སླེབས་པ་འདི་དག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་བའི་ལས་འགན་བོད་པས་འཁྱེར་དགོས་ཀྱི་ཡོད། བོད་ནང་ལ་ཡོད་པའི་བོད་པ་རྣམས་ལ་སོ་སོའི་ཆོས་དང་རིག་གཞུང་ལ་དགའ་ཞེན་དང་། སོ་སོའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་རྒྱུའི་འདོད་པ་ཡོད་ན་ཡང་། བོད་པས་བོད་པའི་ཆོས་དང་རིག་གཞུང་ལ་དགའ་ཞེན་བྱས་ན། ཁ་བྲལ་གྱི་བསམ་བློ་གཏོང་མཁན་དང་། གསར་བརྗེ་ལ་ངོ་ལོག་རྒྱག་མཁན་རེད་ཅེས་ལམ་སེང་སྐྱོན་བརྗོད་ཕོག་པ་ཞིག་དང་། བོད་མིས་བོད་པའི་ཞེན་ཁོག་བྱས་ན་ཁྲིམས་འགལ་ལྟ་བུར་བལྟས་ཏེ། སོ་སོའི་ལུང་པའི་ནང་ལ་གནས་སྟངས་ཐབས་སྐྱོ་པོ་དེ་ལྟ་བུ་ཞིག་ཆགས་ཡོད། ང་ཚོ་བཙན་བྱོལ་ལ་ཡོད་མཁན་རྣམས་རང་དབང་ལུང་པའི་ནང་བསྡད་ཡོད་པས། སོ་སོའི་འཕྲལ་སེལ་གྱི་འཚོ་ཐབས་གཅིག་པུ་མ་ཡིན་པར། འཛམ་བུ་གླིང་འདིའི་སྒང་གི་ཆོས་དང་རིག་གཞུང་གཏིང་ཟབ་ཅིག་དང་། ད་ལྟའི་དུས་ཚོད་འདིར་ཕན་ཐོགས་ཡོད་པ་འདི་དག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་འཛིན་སྐྱོང་རྒྱུན་མཐུད་ནས་བྱེད་མཁན་གྱི་འོས་བབ་ང་ཚོ་བོད་མི་བཙན་བྱོལ་བ་ཡོད་པ་ལྟ་བུ་ཞིག་ཆགས་ཡོད། སྤྱི་ལོ་1999་ཟླ་བ་7་པའི་ཚེས་19་ཉིན་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་བསྩལ་བའི་བཀའ་སློབ། 101། ཤེས་ཡོན་གྱི་གལ་གནད་དང་དགེ་སློབ་ཀྱི་ལས་འགན། བར་སྐབས་ཤིག་ནས་སློབ་གྲྭ་ཡོད་པ་ཙམ་གྱིས་ཆོག་ཤེས་པ་དང་། སློབ་གྲྭ་ཡོད་པ་ཙམ་གྱིས་མི་འགྲིག་པར་ཤེས་ཡོན་སྤུས་དག་པོ་དགོས་ཀྱི་འདུག་སློབ་སྦྱོང་སྤུས་ཚད་ཡག་པོ་མ་བྱུང་ན། སློབ་ཕྲུག་གྲངས་འབོར་མང་པོ་ཡོད་པ་དང་། སློབ་གྲྭའི་ཁང་པ་དང་འཛིན་ཁང་ཡག་པོ་ཡོད་པས་ཕན་ཐོགས་དེ་ཙམ་མེད་པར་བརྟེན། སློབ་ཕྲུག་ཡོད་པ་འདི་རྣམས་སློབ་སྦྱོང་སྤུས་ཀ་དག་པོ་ཡོང་རྒྱུ་དེ་གལ་ཆེན་པོར་འཛིན་དགོས། ཁ་ས་ཁེ་ཉིན་ང་ཚོ་སྐད་ཆ་བྱུང་བ་བཞིན། དགེ་རྒན་ཚོས་ནུས་ཤུགས་འདོན་རྒྱུ་དང་། སློབ་ཕྲུག་ཚོའི་ཐོག་ནས་ཡིན་ན་ཡང་དམིགས་བསལ་སོ་སོའི་མི་ཚེ་གཅིག་གི་འགྲོ་སྟངས་དང་། དེ་བཞིན་བོད་པའི་སྤྱི་དོན་དག་ལ་འབྲེལ་བ་ཡོད་པ། གང་ལྟར་སྤྱི་སྒེར་ཆོས་སྲིད་གང་གི་ཆ་ནས་ཡིན་ན་ཡང་ཤེས་ཡོན་ཤིན་ཏུ་གལ་ཆེན་པོ་ཡིན་པ་འདི་ངོས་འཛིན་དང་འབྲེལ་བའི་ཐོག་ནས་སློབ་ཕྲུག་ཚོའི་ཐོག་ནས་དོ་སྣང་བྱེད་དགོས་པ་དང་། སློབ་ཕྲུག་གི་ཕ་མ་ཚོ་དང་འབྲེལ་ཡོད་ཚང་མས་སློབ་སྦྱོང་གི་ཐོག་ལ་དོ་ཁུར་བྱེད་རྒྱུ་དེ་གནད་འགག་ཆེན་པོ་འདུག་མཐུན་རྐྱེན་འཛོམས་པོ་མེད་ན་ཡང་མཐུན་རྐྱེན་གང་ཡོད་པ་དེའི་ཐོག་ནས་སློབ་སྦྱོང་ལ་ཤུགས་རྒྱག་རྒྱུ་གལ་ཆེན་པོ་ཡིན་པ་ལས། ཕྲུ་གུའི་ངོས་ནས་ཡིན་ན་ཡང་ལས་གང་འགྲིག་བྱས། དགེ་རྒན་ཚོའི་ངོས་ནས་ཀྱང་ཉི་མ་བསྐྱལ་ནས་བསྡད་ན། སློབ་གྲྭ་ཡོད་ན་ཡང་གྲུབ་འབྲས་ཐོན་ཐུབ་རྒྱུ་ཁག་པོ་རེད། དེ་ལྟར་ཡིན་སྟབས་ཕྲུ་གུ་ཚོའི་ཐོག་ནས་ཡིན་ན་ཡང་སོ་སོའི་སློབ་སྦྱོང་ལ་དོ་སྣང་བྱས། དགེ་རྒན་ཚོའི་ཐོག་ནས་ཀྱང་ཚང་མས་ཤུགས་བསྐྱེད་ནས་ནུས་པ་བཏོན་རྒྱུ་གལ་ཆེན་པོ་རེད། སྤྱི་ལོ་1999ཟླ་བ་7པའི་ཚེས་19ཉིན་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་སྩལ་བའི་བཀའ་སློབ། 102། ཆོས་རིག་གི་སློབ་སྦྱོང་དང་ཆོས་དགེའི་ཞུ་སྒོ། ད་ནངས་ཞོགས་པ་བཀའ་ཆོས་སར་སྐད་ཆ་བྱུང་བ་བཞིན། ཕྱིའི་དངོས་པོ་ཡར་རྒྱས་དང་འབྲེལ་བའི་དེང་དུས་ཀྱི་ཤེས་ཡོན་དགོས་ལ། ང་རང་ཚོའི་ཕ་མེས་དུས་ནས་ཡོད་པའི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་གི་ཤེས་ཡོན་དེ་ཡང་དགོས་པ་རེད། དེ་གཉིས་ཟུང་དུ་འབྲེལ་ནས་ཕྱི་དངོས་པོ་ཡར་རྒྱས་ཡོད་པ་དང་། ནང་བསམ་བློ་ཡར་རྒྱས་ཡོད་པ་དེ་ལྟ་བུའི་མི་ཞིག་བྱུང་ན། རང་ཉིད་ཀྱང་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་རེད་ལ། མི་ཚེ་དོན་དང་ལྡན་པ་སྐྱེལ་སའི་སྤྱི་ཚོགས་དེ་ཡང་དོན་དང་ལྡན་པ་མིག་དཔེར་འོས་པ་ཞིག་ཏན་ཏན་ཡོང་གི་རེད། འདི་ཧ་ཅང་གནད་འགག་ཆེན་པོ་འདུག་ང་རང་ཚོའི་ཆོས་དང་རིག་གཞུང་དང་འབྲེལ་བའི་ཤེས་ཡོན་ཟེར་དུས། སྤྱིར་བཏང་སློབ་གྲྭའི་ནང་ལ་སྔ་དགོང་ཁ་འདོན་སྐྱོར་སྦྱང་བྱེད་པ་འདི་ཙམ་ཞིག་ལ་ངོས་འཛིན་བྱས་ན་ནོར་བ་རེད། སངས་རྒྱས་ཀྱི་ཆོས་ཟེར་བ་དེ་གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ་ཞེས་དེ་ལྟ་བུའི་རྣམ་གཞག་དང་། སྒྲོམ་ཆེན་པོ་ཞིག་གི་ཐོག་ནས་གུང་བསྒྲིགས་ཏེ་བཤད་ནས་སྙིང་དོན་རྣམས་ཁོང་ཚོའི་བསམ་བློའི་ནང་སླེབས་ཐུབ་པ་ཞིག་དགོས་པ་ལས། དོན་དག་བློ་ལ་མེད་པ་འདོན་ཁ་ཁྲལ་ལྟ་བུ་བཏོན་ན་ཡང་དེ་ལ་ངོ་མཚར་བྱེད་རྒྱུ་དང་ཧ་ལས་རྒྱུ་གང་ཡང་མེད། སྤྱི་ལོ་1999ཟླ་བ་7པའི་ཚེས་19ཉིན་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་སྩལ་བའི་བཀའ་སློབ།